རྒྱ་ནག་གི་ནང་ད་རེས་ཉེ་ཆར་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་ཞིག་བྱུང་བ་དེའི་མཇུག་འབྲས་སུ་ད་ཆ་མཚོ་མང་པོ་ཞིག་གསར་དུ་ཆགས་པ་དེ་དག་གི་ཆུ་ཁ་རྒྱས་ནས་ཉེ་འཁོར་གྱི་གྲོང་གསེབ་དང་གྲོང་རྡལ་གྱི་མི་མང་གི་ཐོག་ལ་ཉེན་ཁ་ཆེན་པོ་བཟོ་བཞིན་པ་དེ་དག་ས་གནས་གཞན་དུ་གནས་སྤོ་བྱེད་བཞིན་པ་རེད། རྒྱ་ནག་གི་ལྷོ་ནུབ་བཱ་ཁྲུན་མངའ་ཁུལ་གྱི་ནང་ཉེ་ཆར་གསར་དུ་ཆགས་པའི་ཏང་ཅེ་ཧྲིན་མཚོ་འདི་རང་བཞིན་མཛེས་སྡུག་ལྡན་ཡང་ཡུལ་མིའི་ཚེ་སྲོག་གི་ཐོག་ལ་ཉེན་ཁ་ཆེན་པོ་ཞིག་ཆགས་ཡོད་པ་དེ་མངོན་གསལ་མེད་པ་རེད། ཅང་ཡུན་ཡུས་ནི་ཡུན་རིང་ནས་རི་རྒྱུད་མངའ་ཁུལ་འདིའི་ནང་འཚོ་གནས་བྱེད་མཁན་ཞིག་ཡིན་པ་རེད། Before the earthquake, the mountains were not like this. ས་ཡོམ་མ་བྱུང་པའི་སྔོན་ལ་རི་འདི་ཚོ་འདི་འདྲ་རྩ་བ་ནས་ཡོད་མ་རེད། སྔོན་མ་རི་འདི་གཉིས་ཕྱོགས་གཉིས་སུ་གནས་ཡོད་ཀྱང་ས་ཡོམ་གྱི་རྗེས་ལ་རི་འདི་གཉིས་མར་ཉིལ་བའི་རྐྱེན་གྱིས་གཙང་ཆུ་འགག་པ་རེད། རྒྱ་ནག་གཞུང་གིས་བརྗོད་དོན་བྱས་ན་གཙང་ཆུའི་ཆུ་ཁ་རྒྱས་པའི་རྐྱེན་གྱིས་མཚོ་དེ་དག་ཕྱིར་བརྡོལ་ཏེ་གནོད་སྐྱོན་གོད་ཆག་ཚབས་ཆེ་ཞིག་བཟོ་ཉེན་ཡོད་པ་དང་། མངའ་ཁུལ་འདིའི་ནང་ལ་ཆར་ཞོད་ཆེ་བ་དང་རྗེས་དོན་ས་འགུལ་འབྱུང་ཉེན་གྱི་རྐྱེན་གྱིས་མི་མང་གི་ཐོག་ལ་ཉེན་ཁ་དེ་དག་ཉིན་རེ་བཞིན་ཇེ་ཆེར་འགྲོ་བཞིན་པ་རེད། རྒྱ་ནག་གི་གཞུང་གཉེར་གཟུགས་མཐོང་བརྙན་འཕྲིན་གྱི་གནས་ཚུལ་རྒྱང་སྲིང་བྱས་པ་འདིའི་ནང་ལ་ས་གནས་གྲོང་མི་རྣམས་ས་མཐོ་སར་ཉེན་གཡོལ་འགྲོ་བཞིན་པའི་རྐྱེན་གྱིས་གྲོང་གསེབ་དང་གྲོང་ཁྱེར་དེ་དག་མི་མེད་ལུང་སྟོང་དུ་འགྱུར་བཞིན་པ་རེད། རྒྱ་ནག་གཞུང་གིས་བརྗོད་དོན་བྱས་ན་མངའ་ཁུལ་འདིའི་ནང་ལ་ཉེ་ཆར་ཕྱི་ཟླ་5་པའི་ཚེས་12་ཀྱི་ས་ཡོམ་གནོད་སྐྱོན་ཚབས་ཆེ་དེའི་རྗེས་སུ་ས་རུད་བྱུང་སྟེ་མཚོ་གསར་པ་28་ལྷག་ཙམ་ཅིག་བྱུང་བ་དེ་དག་གི་ཆུ་ཁ་ཉིན་རེ་བཞིན་རྒྱས་བཞིན་པ་རེད། རྒྱ་ནག་གཞུང་གིས་གནོད་ཚབས་ཉེན་ཁ་ཆེ་བའི་མཚོ་དེ་དག་ནས་ཆུ་འཐེན་རྒྱུར་ཨ་སྒོར་ས་ཡ་27་ལྷག་ཙམ་གྱི་འགྲོ་སོང་ཆ་བགོས་བྱས་ཡོད་པ་རེད། རྒྱ་ནག་གི་གཞུང་གཉེར་ཤིན་ཧྭ་གསར་ཁང་གིས་བརྗོད་དོན་བྱས་ན་ཆུ་ཁ་རབ་ཏུ་རྒྱས་བཞིན་པའི་ཏང་ཞེ་ཤིན་མཚོའི་འགྲམ་རྒྱུད་དུ་གནས་པའི་ཡུལ་མི་འབུམ་གཉིས་ལྷག་ཙམ་ཞིག་ས་མཐོ་སར་གནས་སྤོ་བྱས་ཡོད་པ་དང་། གལ་སྲིད་ཆུ་ལོག་དང་རྗེས་མཐུན་ས་འགུལ་གྱི་ཤུགས་རྐྱེན་ལ་བརྟེན་ནས་ཏང་ཅེ་ཤིན་མཚོ་འདི་ཆུ་ཕྱིར་ལུད་པ་ཡིན་ན་མི་མང་ས་ཡ་1་ལྷག་ཙམ་ཞིག་གི་ཐོག་ལ་ཆུ་ལོག་གི་གནོད་སྐྱོན་གོད་ཆག་ཚབས་ཆེ་ཡོང་ཉེན་ཡོད་པ་རེད། དེའི་བར་ན་ཛ་དྲག་ཉེན་སྐྱོབ་ཀྱི་ལས་མི་ཚོས་ས་ཡོམ་གྱི་རྗེས་སུ་ས་རུད་ཀྱི་རྐྱེན་གྱིས་གསར་དུ་ཆགས་པའི་མཚོའི་ཆུ་ལམ་འགག་པ་དེ་དག་སངས་ཐབས་སུ་ཆུ་ཡུར་གསར་པ་བཟོས་ནས་ཆུའི་ཁ་ཕྱོགས་བསྒྱུར་ཐབས་སུ་འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་བཞིན་ཡོད་ཀྱང་། རྒྱ་ནག་གི་གནམ་གཤིས་སྔོན་བརྡ་ལས་ཁང་གིས་མངའ་ཁུལ་དེའི་ནང་ལ་མུ་མཐུད་ནས་ཆར་ཞོད་ཆེན་པོ་ཡོང་རྒྱུ་ཡིན་པའི་སྔོན་བརྡ་བྱས་པའི་རྐྱེན་གྱིས་ཆུ་ལོག་གི་ཉེན་ཁ་ཇེ་ཆེར་འགྲོ་བཞིན་པ་དང་། ཉེན་སྐྱོབ་ལས་དོན་གྱི་ཐོག་ལ་ཡང་དཀའ་ཚེགས་ཉིས་ལྡབ་བྱུང་བཞིན་པ་རེད། དེའི་བར་ན་རྒྱ་ནག་གཞུང་གིས་ཉེ་ཆར་ཕྱི་ཟླ་5་པའི་ཚེས་12་ཀྱི་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་དེའི་འོག་ལ་ད་བར་སྲོག་སྐྱོན་བྱུང་བའི་མིའི་ཁྱོན་བསྡོམས་གྲངས་འབོར་དེ་69000་ལྷག་ཙམ་ཅིག་ཟིན་ཡོད་པ་དང་། ད་དུང་ཡང་ཡུལ་མི་འབུམ་གཉིས་ལྷག་ཙམ་ཞིག་གར་སོང་ཆ་མེད་གནས་སུ་གྱུར་ཡོད་པ་རེད།